ང་དེ་ཏོག་ཙམ་མ་བདེ་བྱུང་རྗེས་སྨན་ཁང་ལ་ཡོང་དུས་ཙམ་ནས་ད་བོད་ཕྱི་ནང་ག་ས་ག་ནས་བོད་རིགས་ཙམ་མ་ཡིན་པའི་ཅིག་ང་ཡ་ད་མོས་པ་རུ་བྱེད་མཁན་དེ་ཁྱོན་ནས་ད་ཕལ་ཆེར་འབུམ་ཕྲག་ས་ཡ་མང་པོ་ཅིག་གིས་སྨོན་ལམ་རྒྱབ་དེ་འདྲ་བྱས་ཤག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ང་དེ་དང་པོའི་རྐྱེན་རྩ་རུ་དེ་ཁ་སང་མི་གའི་རྡོ་རྗེ་གདན་ལ་ཡ། ཅིག་ཆམ་རིམས་ཀྱི་བཟོ་འདྲ་ཅིག་ཕྲན་བུ་ཅིག་མ་བདེ་བྱུང་བ་རེད། ད་ཁོ་ཡར་མ་དྲག་པ་བྱས་ཁོ་འདུག་བསྡད་བསྡད་པ་ཅིག་ད་དེ་རིང་དེ་སྔོག་པ་རྒྱབ་པའི་ཞིབ་འཇུག་གི་མཐིལ་ཕྱིན་པ་ཞིག་ཟེར་ནས་གློ་བ་ལ་ཡ་ཕྲན་བུ་ཅིག་འདུག་ད་ཡིན་ནའི་དེ་ཡིན་དེ་ཁོ་བོད་ཀྱི་ནད་ངོ་འཕྲོད་པ་ཡིན་དུས་ཙང་ནས་ཨ་ནི་སྨན་བཅོས་བྱས་དེ་ཡིན་དེ་བྱས་བྱས་ད་ཕལ་ཆེར། དེ་རུ་ཅི་རེད། རྒྱུན་ལྡན་རྒྱུན་ལྡན་གྱི་བཟོ་འདྲ་ཅིག་རེད། ཡག་ཤག་དྲག་སོང་། ང་ཚང་མ་ལ་བློ་བདེ་པོ་བྱེད་རོགས་གྱིས། ཤེས་སོང་ང་། ཁྱེད་རང་ཚང་མ་ལ་སེམས་ཁུར་གནང་། ངས་སྨོན་ལམ་རྒྱབ་བྱས་པ་དེ་རེད། ངས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཁྱེད་རང་ཚོས་དགེ་བ་བསགས་བཞིན་པ་དེ། ཨ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོའོ་ཟེར། ངས་བསྔོ་བ་བྱེད་ཀྱི་ཡིན། ངས་ད་ལུས་པོའི་བདེ་ཐང་དང་ཚེ་ལས་ཁྱེད་རང་ཚོས་ཅིག་སྨོན་ལམ་རྒྱབ། བསམ་པ་རྣམ་དག་གིས་སྨོན་ལམ་རྒྱབ་བྱེད་ཤེས་པ་དེ་གིས་ཏན་ཏན་ཕན་ཐོགས་བྱུང་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན་ད། ཐུགས་རྗེ་ཆེ་ཨ།